གཞུང་བདེན་པའི་ཁེ་ཉེན་གྱི་མི་བདེན་མཚོན་པ་ཞིག་སྟེ། ཇི་ལྟར་ལས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་ཚོགས་ཆུང་གི་སྙན་ཐོ་ཟེར། ད་ང་འདྲ་བ་ཡིན་ན་ཆེད་འཛུགས་ཚོགས་ཆུང་གི་འབྲི་དེབ་ཀྱི་སྙན་སྒྲོན་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་འབྲི་དེབ་སྙན་ཐོ་ངོས་འཛིན་མ་བྱས་པ་ངས་འདིར་ཉིན་ཐོ་གི་ནང་བཞིན་ནམ་སུ་མཐོང་གི་མི་འདུག་ཟེར་ཞུ་གི་ཡོད། ཁྱད་པར་དུ་ད་འདི་ཆེད་འཛུགས་ཚོགས་ཆུང་ཚར་གཉིས་བཙུགས་པ་རེད། ཚར་དང་པོ་དེ་འདི་གཉིས་བར་ལོགས་ཀྱི་འགལ་ཆག་འགལ་བར་ལྟ་གྲུབ་འགྲོ་བའི་ཆ་ཡང་གང་ཡང་མཐོང་གི་མི་འདུག་སྐབས་སྔ་མ་གི་བཀའ་ཤག་གི་གཡང་གཟར་ཐང་དེ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་གི་གཡང་གཟར་ཐང་ནས་དེ་ནས་སྔ་མ་ཆེད་འཛུགས། ཁྱད་པར་དུ་དཔལ་འབྱོར་གྱི་ཆེད་ལས་པ་གདན་འདྲེན་ཞུ་བའི་ཐོག་ནས་ཆེད་འཛུགས་བྱས་རེད། བྱས་ནས་དེ་གཡང་གཟར་མ་མཐོང་བ་རེད། དེ་ནས་ཡང་སྐབས་དེ་དུས་བཀའ་ཤག་གི་གཡང་གཟར་མཐོང་བའི་རྐྱེན་བྱས་ནས་ད་རིང་འདི་གི་ལྟར་བྱུང་བ་རེད། ཡིན་ནའི་སྐབས་སྔ་མ་གི་གཡང་གཟར་ཐང་དེ་ཉིད་ཀྱི་ཚོགས་ཆུང་དེའི་ནང་ལོགས་ལ་ཚོགས་མི་དེ་ད་དུང་འདི་ཚོགས་ཆུང་འདི་ནང་ཡོད་དེ་རེད། སྐབས་སྔ་མའི་ཚོགས་ཆུང་གི་ཚོགས་མི་དེ་གི་མ་གཏོགས་ཆ་རྐྱེན་གྱི་ཚོགས་མི་བྱིངས་ཀྱིས་ཡག་པོ་མཐོང་ཡོད་རེད་དེ། སྐབས་དེ་དུས་ཁོ་གིས་བཀའ་ཤག་ལ་རྒྱབ་སྐྱོར་བྱས་ནས་གཡང་གཟར་ཐང་དེ་རེད། ད་ད་ལྟ་འདི་ཚོགས་ཆུང་ནང་ཁོ་རང་ཡོད་རེད། ད་འདི་ཚོགས་ཆུང་ནང་རྒྱབ་གཉེར་ཚང་མ་གནང་བཞག་འདུག་དེ་ནི་སྐབས་སྔ་མའི་གི་ཆེད་འཛུགས་ཚོགས་ཆུང་ནང་གཡང་གཟར་ཐང་དེ་ལ་ད་རིང་འདི་ནང་གཡང་གཟར་མ་མཐོང་བའི་རྒྱུ་མཚན་ཅི་རེད། ད་འདི་ནང་དེ་ནི་ག་རེ་རྒྱབ་གཉེར་གནང་གི་རྒྱུ་མཚན་ག་རེད། ད་དེ་ག་བ་ཐུག་ཡོད་རེད། དེ་འདྲ་བོ་ལ་དྲང་པོ་བྱེད་གི་མི་འདུག་ཟེར་གི་ཡོད་རེད། གཡང་གཟར་ཐང་ལ་གཅིག་གིས་གཡང་གཟར་མཐོང་དགོས་རེད་མ། སྐབས་རེ་གཡང་གཟར་མཐོང་། སྐབས་རེ་གཡང་གཟར་མ་མཐོང་བའི་རྒྱུ་མཚན་ཅི་ཆགས་པ་རེད། དེ་ཚོ་ཚང་མ། དེ་ཚོ་དྲང་པོ་རྩ་ནས་བྱས་མ་སོང་། གཅིག་དེ་རེད། འཆམ་པོ་བྱས་མེད་གི་མེད་གི་ང་ཚོ་འདི་ནང་ཆེད་འཛུགས་ཚོགས་ཆུང་འདྲ་བོ་བཙུགས། གཡང་གཟར་མཐོང་ལ་མ་མཐོང་ལ་ན་བཟོ་ནས་དྲི་ལྡན་སྙན་འགྲེལ་ག་རེ་ཆགས་པ་རེད། དྲི་ལྡན་ཟེར་ཁ་སང་སྔ་མ་ཞིག་ཏུ་བཀའ་ཤག་གི་ཞི་མི་འགྲེལ་བཤད་རྒྱག་པ་བྱས་སོང་། གཏིང་ནས་ཤང་དུ་ཤང་ནས་གཏིང་ཟེར་ནས་དེ་གོ་ཡ་རྩ་ནས་མེད་པ་ཐ་སྙད་གསར་པ་འདྲ་བོ་བཟོ། དྲི་ལྡན་ཞེས་པའི་ནོར་ལྡན་ཡང་མ་ཤེས། མང་པོ་བཟོ་བསྡད་གི་འདུག་བ། སྙན་ཐོ་རང་ དེ་དེ་ཚོ་ག་རེད། སྙན་ཐོ་ཡི་དཔལ་ལྡན་ཚོགས་གཙོ་མཆོག་སྙན་ཐོ་རང་དྲི་ལྡན་སྙན་ཐོ་ལ་བཤད་བསྡད་ཤོག་དྲི་ལྡན་སྙན་ཐོ་རང་དུ་བཤད་བསྡད་ཤོག་སྟངས་འཛིན་ཡག་པོ་བྱེད་རོགས་གྱིས་དཔལ་ལྡན་ཚོགས་གཙོ་མཆོག་དངོས་གནས་ལ་ཡིན་ནས་ངས། སྟངས་འཛིན་བྱས་ལ་སྐྱིད་པ་བྱེད་དགོས་ཧ་ཅང་གལ་ཆེན་པོ་རེད། གསུང་རོགས་གནང་། གསུང་རོགས་གནང་། སྙན་ཐོ་རང་དང་འབྲེལ་བའི་ བྱས་ཙང་གང་ཙམ་ད་རིང་ངས་འདི་དྲི་ལྡན་ག་ས་འདི་ཚོགས་ཆུང་འདི་གི་སྙན་ཐོ་དེ་སྙན་ཐོ་གི་དྲི་ལྡན་སྙན་ཐོ་མཐོང་གི་མི་འདུག་ཉིན་ཐོ་ནང་བཞིན་མཐོང་སོང་། ད་རེས་ཕྱི་དོན་འདིར་རྟགས་མང་པོ་རྒྱག་བཞག་འདི་ནི་མིན། ཡིན་ན་ཚང་མ་བཤད་ནི་འདུག་ང་ཕྱི་དོན་ཚོར་བ་རྣོན་པོ་ཡིན་པའི་ཆ་ནས་འདྲ་མི་འདྲ་འཐེན་སྲིད་རེད། དེ་ཡིན་དུས་ངས་དེ་འགོ་མཚམས་བཞག་གི་ཡིན། གང་ལྟར་ངས་དུ་རུ་དྲི་བ་དེ་ངེས་པར་དུ་གསལ་བཤད་བྱེད་དགོས་ཡོད་ཞུ་ཡ་ཡིན། ཚོགས་མི་སྤྱི་འཐུས་དགེ་བཤེས་གངས་རི་ལགས། བར་དུ་ཚོགས་མཆོག་དེ་རིང་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཚོགས་ཆུང་གི་ཡ་ག་ས་སྙན་ཐོ་འོ་དེ་དང་ཡ་འབྲེལ་ནས་ཁ་ཤས་ཤིག་གསལ་བཤད་བྱེད་ན་བསམ་སོང་། མ་གཞི་འདི་ནི་ཞིག་རེད་ཤག་ད་ག་རེ་ཟེར་དགོས་རེད། ང་ཚོའི་གྲོས་ཚོགས་ནང་ནས་གྲོས་ཆོད་བཞག་བཞག་ཅིག་ཡོད་རེད་བ། ང་ཚོས་དེ་རིང་གི་འདིའི་ནང་ལ་ང་ལ་འདོད་པ་ཡོད་དང་མེད། འགྲིག་དང་མི་འགྲིག་གི་སྐད་ཆ་བཤད་ཡོད་མ་རེད། ད་ལྟ་ང་ཚོ་ཚོགས་ཐེངས་ལྔ་པ་ཚོགས་འདུག་ཚོགས་ཐེངས་བཞི་པའི་ཐོག་ལ་ང་ཚོ་ལ་གྲོས་ཆོད་ཅིག་བཞག་ནས་གྲོས་ཆོད་དེའི་སྒང་ལ་ཁྱེད་ཚོས་ཞིབ་འཇུག་བྱེད་ཤོག་ཨ། དེ་སོང་བྱེད་ཤོག་ཟེར་ལག་བཞག་རྒྱུ་དེ་རེད་ད། གྲོས་ཆོད་དེ་གང་ནས་བཞག་རེད། འདི་ནས་བཞག་རེད། བཞག་མཁན་ཚོ་ཚང་མ་ལ་གྲོས་ཆོད་ལ་མ་བལྟས་བྱས་བྱས་ཟིན་ནས་བཀའ་མོལ་རྐྱང་རྐྱང་སོ་སོ་གི་དགའ་མོ་དགའ་ཏོག་འདྲ་བ་ཅིག་གནང་ཡོང་གི་འདུག་བ། དེ་ཏག་ཏག་བསྡད་གི་ཡོད་མ་རེད། ང་ཚོ་ལ་སྐབས་སུ་བབས་པའི་ངེད་ཚོའི་སྒང་ལ་ལས་འགན་ག་རེ་བཞག་རེད། བདེན་པ་རེད། ང་དེ་འདོད་པ་མེད་མཁན་ཡིན། ཁུངས་འཁྱོལ་ཡ་མེད་གསལ་བོ་རེད། ཡིན་ནའང་ཚོགས་ཐེངས་བཞི་པའི་ཐོག་ལ་གྲོས་ཆོད་བཞག་བྱས་བྱས་མང་མོས་ཀྱི་གྲོས་ཆོད་དང་འགྲོ་དགོས་རེད་བ་ཡ། ང་དགའ་དང་མ་དགའ། ང་འདོད་པ་ཡོད་དང་མེད་དང་མ་རེད། གཡང་གཟར་ལས་མཐོང་མི་མཐོང་ར་མ་རེད། མཐོང་གི་ཡོད། རེད་བ་ཡ། ཡིན་ནའང་ང་ཚོ་ལ་ལས་འགན་གཅིག་བཞག་ཡོད་རེད་ད། ལས་འགན་འདི་ངས་རྣམ་པ་ཚོ་འདི་ནང་ནས་ག་རེ་ལབ་གི་ཡོད་རེད་ཟེར་ན། རང་སྐྱོང་ལྡན་པའི་ཁེ་ཉེན་ཁང་མིང་དོན་མཚུངས་པ་ཞིག་བསྐྲུན་ཡག་གི་ཐབས་དུ་ག་རེ་བྱས་ཡོད་རེད། ང་ཚོ་ལ་ལས་ཀ་ག་རེ་བཞག་ཡོད་རེད། འཛུགས་ཡུལ་གྱི་ས་ཆ། འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ། དེ་དག་ཡོང་སྟངས། འགན་འཁུར་གཞི་དབང་དེ་ལས་བྱེད། ག་རེ་ཟ། ལས་བྱེད་བྱེད་ཕྱོགས། འཛིན་སྐྱོང་གི་སྒྲོམ་གཞི། ལས་བྱེད་འདེམས་བསྐོ་དང་བསྐོ་གཞག་དེ་དག་གི་ཕོགས་དང་ཐོབ་ཐང་། འོ་དེ་ང་ཚོ་ལ་གཏན་འབེབས་བྱེད་ཤོག་ཨ། ང་ཚོས་དེ་གཏན་འབེབས་བྱས་ཡོད་རེད། ད་ལྟ་རེ་ཟུང་བྱེད་ཀྱི་འདི་ནང་ལ་ག་རེ་ཟ། ཉིན་ཐོ་འདྲ་བོ་ཟེར་རེད། བདེན་པ་རེད། སྒང་གི་ཤོག་དེབ་གཉིས་དེ་ཉིན་ཐོ་རེད། ཉིན་ཐོ་ཉིན་ཐོ་ས་བཞག་དགོས་རེད་ད། ཉིན་ཐོ་དེ་གཅིག་པོ་རེད་མ་གཏོགས་རྒྱབ་ལོགས་ཀྱི་དེ་རེད། དེ་ནས་ཀློག་མི་འདུག་ཤོག་དེབ་དང་པོ་འདི་རྣམ་པ་ཚོ་ཀློག་མི་འདུག་ཨ། ག་དུས་ཡིན་ན་ང་ཚོས་ འཛིན་གར་ས་གྲོས་ཚོགས་ནང་ལ་སྐྱོན་ཅིག་ག་རེ་འདུག་ཟེར་ན། ཚིག་གཅིག་གཉིས་མཐོང་ཞོག་ཏུ་ལམ་སང་ཧུར་རྒྱབ་པ་ཅིག་ཡོད་རེད་བ་ཡ། དེ་ཟི་ང་ཚོ་ག་རེ་ཅིག་ཉུང་རུ་བཏང་དགོས་རེད་མ། ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་ག་རེ་ཟ་ང་ཚོའི་གཏམ་བཤད་ཀྱི་ནང་ལ་ག་རེ་ལ་གསུངས་སོང་། གྲོས་ཚོགས་ར་བ་འདིའི་ནང་སྐད་ཆ་དེ་ཚད་མཐོ་ཤོས་ཡིན་ད་གསུངས་སོང་བ། ཚོགས་གཙོའི་གཏམ་བཤད་ཀྱི་ནང་ལ། ད་ང་ཚོ་བྱེད་སྟངས་ལས་སྟངས་དེ་ནི་རྣམ་འགྱུར་བསྟན་སྟངས་སྤྱོད་པ་བསྟན་སྟངས་དེ་ནི་ཚད་མཐོ་ཤོས་སུ་རེད་བས། འོ་དེ་ཚང་མ་ལ་བསམ་ཤེས་གནང་དགོས་ཀྱི་འདུག་བསམ། ང་ད་གི་ཁྱད་པར་མེད། དེ་ལ་ཚོགས་མིའི་དེབ་སྐྱེལ་གྱི་མིང་བསྒྱུར་ཏག་ཏག་འོག་ལ་བྲིས་ཡོད་རེད། མ་གཏོགས་ང་ཚོས་འདི་ལ་བྲིས་བཞག་དེ་གཏན་འབེབས་མ་རེད་ད། ང་ཚོའི་འགྲོ་ས་གི་ལམ་ཀ་འདི་ནས་འདི་འདྲ་འདུག་ཅེས་ཀྱི་ལབ་ཀྱི་གཏན་འབེབས་དེ་གྲོས་ཚོགས་ར་བ་འདི་ནང་བྱེད་དགོས་ཀྱི་རེད་བས། ག་བ་ནས་བྱེད་དགོས་ཀྱི་རེད། དེ་ཐག་གཅོད་གཞིགས་ནས་བྱེད་རྒྱུ་རེད། ང་ཚོའི་ཚོགས་མིའི་གྲུབ་ཆ་ར་ལྔ་ཅིག་ཡོད་རེད། ལྔ་ཙམ་བཟུང་ཡོད་རེད་ད། དེ་ཚང་མ་ལ་ང་ཚོ་གཞི་འཛིན་ས་མེད་པ་མ་རེད། གཞི་འཛིན་ས་ཟིག་གི་སྟེང་ནས་ང་ཚོས་བྲིས་ཡོད་རེད། ལྷག་པར་དུ་འདིའི་ནང་ལ་དེ་རེད། རྣམ་པ་ཚོས་གཅིག་གཟིགས་དང་། ད་འདི་ཤོག་ལྡེབ་ག་ཚད་གསུམ་པ་གི་ནང་ལ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འཛིན་སྐྱོང་སྒྲོམ་གཞི། ང་ཚོ་འཛིན་སྐྱོང་གི་སྒྲོམ་གཞི་སྒྲིག་མཁན་དེ་རེད། བསྒྲིགས་ཡོད་རེད། མཐའ་མའི་གཏན་འབེབས་དེ་སུས་བྱེད་ཀྱི་ཡོད་རེད། འགན་འཛིན་ལྷན་ཚོགས་ལ་དེ་རིགས་དགོས་ཀྱི་འདུག་ལས་བྱེད་ལ་དེ་རིགས་དགོས་ཀྱི་འདུག་ལབ་བྱས་ཀྱི་ང་ཚོ་དེ་ནང་གཏན་འབེབས་ཏག་ཏག་བྱས་ཡོད་རེད། རེད་བ་ཡ། ད་རྣམ་པ་ཚོ་མང་པོ་ཅིག་གི་སྔོན་མ་གི་གྲོས་ཆོད་དེ་གཟིགས་འདུག་བ། ད་ཅིག་ཀུ་རུ་ཤག་རོ་ཁ་ཤས་གསུངས་སོང་། ད་སྔོན་མ་གི་ཡང་བསྐྱར་བསྐྱར་ཟླ་བསྐྱར་ཟླ་བྱས་ན་ཆོ་ཡོད་མ་རེད་ད་ཟེར། མ་གཏོགས་དེ་ང་ཚོ་བཤད་རྒྱུ་མེད་མ་རེད་ཞུ་བ་ཡིན། ད་ཅིག་ཀ་ཀུ་རུ་ཅིག་གིས་ཅིག་གསུངས་སོང་། སྔོན་མ་ཡང་ཟ་རེ་མཐོང་གི་རེད། དགག་པ་རྒྱག་གི་རེད། དེ་ལ་ཡང་རྒྱབ་གཉེར་ཞིག་བྱ་ས། ངས་ག་དུས་ན་ཟེར་གོ། ང་ཚོའི་མི་དེ་ག་འདྲ་སྐྱོན་ཅིག་འདུག་ལབ་ན། ཞིབ་འཇུག་བརྟག་དཔྱད་གཅིག་ག་མ་བྱས་ཁ་ཐུག་ཚོར་བ་གི་སྒང་ནས་ཁ་ནང་ག་འགྲོ་མ་འགྲོ་ཤེས་ཡོང་གི་འདུག་བ་ཡ། དེ་བྱས་ན་ང་ཚོ་ལ་ཕན་ས་རེད་ག་གནོད་ས་རེད། ཧོབ་ཏེ་ག་ལ་གཅིག་བྱས། ཡང་དགོངས་དག་ཞུས། ཡང་ཕྱིར་དེ་གྲོས་ཚོགས་ར་བའི་ནང་སྐད་ཆ་ཟིག་རེད་བས་ཡ། ང་ཚོ་ཏོག་ཙམ་གོང་མ་ཚོགས་གཙོ་གིས་གསུངས་པ་ནང་བཞིན་གྲོས་ཚོགས་སྐད་ཆ་དེ་ཏོག་ཙམ་ཚད་མཐོན་པོའི་ས་ནས་གསུང་ཐུབ་པ་ཡིན་ན་སྤྱི་ཚོགས་ལ་ཕན་གི་རེད། གང་ག་ལོ་འདི་ནང་དུ་སླེབས་ཡོང་གི་འདུག་བ། ད་ཟུར་གི་འགྲོ་གི་འགྲོ་གི་བྱས་ན་ཁྱད་མཚར་ཆགས་འཇོག་གི་མ་གཏོགས་ཅི་རེད། རྦད་དེ་སྤྱོད་པ་བསྟན་སྟངས་རྣམ་འགྱུར་བསྟན་སྟངས་དེ་དང་གྲོས་ཚོགས་ཀྱི་མི་འདྲ་བ་ཕར་བཞག་ད་སློབ་གྲྭ་བུ་འདྲ་བོ་ཚོ། ཤར་རྡོ་མ་ནོར་ན། འོ་དེ་ནི་སོང་ཙང་དེ་ལ་ཡ་ག་རེ་ཡོད་རེད། ད་ཡོད་འཛིན་སྐྱོང་སྒྲོམ་གཞི་ལྟར་མིན་པ་ཟེར། དེར་ད་ང་ཚོས་དེ་བཞག་ཡོད་རེད། མིན་པ་ཟེར། ཁྲིམས་མཐུན་མིང་དོན་མཚུངས་པའི་རང་སྐྱོང་ཁེ་གཉེར་ཁང་ཅིག་བསྒྱུར་རྒྱུ་ཡིན་སྟབས། འཛིན་སྐྱོང་གི་སྒྲོམ་གཞི་དེ་མཚུངས་སུ་བཟོས་ཡོད་ཟེར། དེ་རེད། ད་ང་ཚོའི་གནད་དོན་དེ་རེད་ད། ད་མ་གཞི་ཚོགས་གཙོ་གིས་དེ་ལ་གསལ་བཤད་བྱེད་ཀྱི་རེད། ཚོགས་མི་ཚོས་གསལ་བཤད་བྱེད་ཀྱི་རེད། གནད་དོན་དེ་རེད། ད་རྣམ་པ་ཚོས་ཞུ་དགོས་ཡ་གཙོ་བོ་དེ། མ་གཏོགས་ཅི་རེད། དེ་དང་ལོག་བཞག་ཨ་ནི་སོ་སོའི་འདོད་པ་གང་མི་ག་ཚོད་ནས་སྐད་ཆ་བཤད་ཀྱི་བསྡད་ན་ང་ཚོ་ཕན་ཐོགས་སུ་མཐོང་མ་སོང་། སྤྱིར་བཏང་མང་ཙམ་ཞུ་འདོད་བྱུང་མ་སོང་། ཡིན་ན་ང་ཚོ་དེ་རེད། ཚོགས་ཐེངས་ལྔ་པའི་སྟེང་གི་རྣམ་པ་ཆ་གི་དེའི་ནང་ལ་གྲོས་ཆོད་གང་བཞག་ག་དེ་ཐག་གཅོད་གང་བཞག་དེ་དེའི་སྟེང་གོམ་པ་བརྒྱབ་ཡོད་ཞུ་ཡ་ཡིན། འོ་དེ་གཅིག་ཞུ་འདོད་སོང་སོང་། བར་དུ་ཚོགས་ཆོག་ཨ་ནི་ཡང་བསྐྱར་གཞུག་ནས་གོ་སྐབས་གནང་རོགས་གནང་། ད་ལྟ་དེ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། དེ་ནས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཅིག་ལུས་ངག་གི་ནས་སྤྱོད་པ་ཡག་པོ་མི་འདུག་ཅིག་གསུངས་སོང་། ད་དེ་སྤྱིར་བཏང་བྱས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་གཅིག་ཏུ་སྤྱི་འཐུས་གསར་བ་རེད་མཁྱེན་གི་མེད་ཡིན་གྱི་རེད། ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ཟེར་ལབ་དུས་ཙམ་པ། ངས་སྐད་ཆ་ག་རེ་གྲོས་ཚོགས་ནང་སྐད་ཆ་ག་རེ་བཤད་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་ཕར་ཕྱག་སྦྲེལ་སྤྱི་འཐུས་ལ་གོ་དགོས་ན་རེད། ཕྱག་སྦྲེལ་བཀའ་བློན་ལ་གོ་དགོས་ན་རེད། གོ་དགོས་ཀྱི་རེད་མི་ཤེས། དཔལ་ལྡན་ཚོགས་གཙོ་གིས་གཡས་ལ་བལྟ་ནས་རེ་རེ་བཤད། གཡོན་ལ་བལྟ་ནས་རེ་རེ་བཤད་བཤད་རྒྱུ་དེ་ཕྱག་སྦྲེལ་སྤྱི་འཐུས་ཁོ་རང་གི་ཅིག་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་ཚོ་མ་ལོག་པ་དང་དེ་ཁོ་རང་གི་བྱེད་ཕྱོགས་དེ་ཨ་ནི་ཏག་ཏག་ཅིག་བསྡད་མ་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ།